ཆོས་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ང་ཚོའི་ལེ་ཚན་གོང་མའི་ནང་ལོགས་ལ། མཉམ་མེད་དྭགས་པོ་ལྷ་རྗེ་གིས་ལྗགས་རྩོམ་མཛད་པའི་དྭགས་པོ་ལྷ་རྗེ་གི་དྭགས་པོའི་ཐར་རྒྱན་ཞེས་པ་དེ། ཨ་ནི་རྩ་བའི་གི་སྤྱི་སྡོམ་ཆེན་པོ་དྲུག་རྒྱུ། རྟེན། རྐྱེན། ཐབས། འབྲས་བུ། འཕྲིན་ལས་བཅས་ནས་དྲུག་ཡོད་པའི་ནང་ལོགས་ནས། རྒྱུ་བདེ་བར་གཤེགས་པའི་སྙིང་པོའི་སྐོར་དེ་ལེའུ་དང་པོའི་ནང་ཞུས་ཟིན་པ་བྱས། རྟེན། མི་ལུས་རིན་ཆེན་གྱི་སྐོར་དེ་ལེའུ་གཉིས་པའི་ནང་ཞུས་ཟིན་པ་བྱས། རྐྱེན། དགེ་བའི་བཤེས་གཉེན་གྱི་སྐོར་དེ་ལེའུ་གསུམ་པའི་ནང་ལོགས་ལ་ཞུས་ཟིན་པ་བྱས། ད་ཐབས་དགེ་བའི་བཤེས་གཉེན་གྱི་གདམས་ངག་དེ་ལ། རྩ་བའི་གི་སྡོམ་བྱས་པ་བྱས་པ་ཡིན་ན། ཚེ་འདི་ལ་ཆགས་པ་ལྡོག་ཡག་གི་ཆེད་དུ་དང་། འཁོར་བ་ལ་ཆགས་པ་ལྡོག་ཡག་གི་ཆེད་དུ་དང་། ཞི་བ་ལ་ཆགས་པ་ལྡོག་ཡག་གི་ཆེད་དུ་དང་། སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པའི་རྨོངས་པ་སེལ་བའི་གི་ཐབས་བྱས་ནས་ཐབས་བཞི། དེ་མར་བཀྲམ་ཡོང་བ་ཡིན་ན་དོན་ཚན་16་ཡོད་པའི་ནང་ལོགས་ནས། ཨ་ནི་ལེའུ་བཞི་པའི་གི་ནང་ལོགས་ལ། ཨ་ནི་འདུས་བྱས་མི་རྟག་པ་བསྟན་པའི་ལེའུ་དེ་ཞུས་ཟིན་པ་བྱས། ལེའུ་ལྔ་པའི་ནང་ལོགས་ལ། འཁོར་བའི་ཉེས་དམིགས་བསྟན་པ་དེ་ཞུས་ཟིན་པ་བྱས། ལེའུ་དྲུག་པའི་གི་ནང་ལོགས་ལ། འཁོར་བ་དེ་གང་ལས་འབྱུང་བའི་རྒྱུ། ལས་འབྲས་ཀྱི་སྐོར་དེ་ཡང་ཆ་ཚང་ཅིག་ཞུས་ཟིན་པ་བྱས། དེ་ཞུས་ཟིན་པའི་ཐོག་ནས། ཚེ་འདི་ལ་ཆགས་པ་ལྡོག་ཡ་དང་འཁོར་བ་ལ་ཆགས་པ་ལྡོག་ཡ་དེ་ཆ་ཚང་ཅིག་ཚར་བ་རེད། ཚར་ནས། ད་འཁོར་བ་མཐའ་དག་ལ་སྙིང་པོ་མེད་པ་མཐོང་ཟིན་པ་ཡིན་ན་ཡང་། རང་ཉིད་གཅིག་པུ། ཨ་ནི་འཁོར་བ་ལས་ཐར་བའི་ཞི་བའི་གི་མཐའ་དེ་ལ་ཆགས་བྱས་ནས་བསྡད་པ་ཡིན་ན། དེ་ཡང་སྐྱོན་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་ལེའུ་བདུན་པའི་ནང་ལོགས་ལ་གཙོ་བོ་དེ་ཞི་བའི་མཐའ་ལ་ཆགས་པ་ལྡོག་ཡག་གི་ཆེད་དུ་བྱམས་པ་དང་སྙིང་རྗེ་གི་ལེའུ་དེ་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་བྱམས་པ་དང་སྙིང་རྗེ་གི་ལེའུ་དེ་ནས་འགོ་བཙུགས་བྱས་ནས། གཙོ་བོ་དེ་ལམ་སྒྲོན་དང་། དེ་ཚོ་གི་འགྲོ་སྟངས་བྱས་པ་ཡིན་ན་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་དེ་གཙོ་བོ་སྟོན་གྱི་ཡོད་རེད། དེ་འདྲ་བའི་བྱམས་པ་དང་སྙིང་རྗེ་གི་ལེའུ་དེ་སྟོན་པ་བྱས་པ་ལ། དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་ཡང་སྡོམ་གལ་ཆེན་པོ་ཅིག་ཡོད་རེད། དེ་ག་རེ་ཟེར་ནས་ལབ་པ་ཡིན་ན། དབྱེ་བ། དམིགས་ཡུལ་རྣམ་པ་དང་། སྒོམ་ཐབས། འབྱུང་ཚད་ཡོན་ཏན་ཏེ། དེ་ལྟར་དྲུག་པོ་དེ་དག་གིས་བྱམས་པ་ཚད་མེད་ཡོངས་སུ་བསྡུས། ད་དེ་ལྟར་དྲུག་པོ་དེ་དག་གིས་སྙིང་རྗེ་ཚད་མེད་ཡོངས་སུ་བསྡུས་བྱས་ནས་དོན་ཚན་དྲུག་ཡོད་རེད། དང་པོ་དེ་ག་རེ་རེད་ལབ་པ་ཡིན་ན། དབྱེ་བ། དེའི་གཞུག་གུ་དེ་ལ་དམིགས་ཡུལ། དེའི་གཞུག་གུ་དེ་ལ་རྣམ་པ། དེའི་གཞུག་གུ་དེ་ལ་སྒོམ་པའི་ཐབས། དེའི་གཞུག་གུ་དེ་ལ་སྒོམ་ནས་འབྱུང་བའི་ཐབས། ཐ་མ་དེ་ལ་ཨ་ནི་དེ་དག་གི་ཕན་ཡོན་ཟེར་ནས་དོན་ཚན་དྲུག་གི་ཐོག་ནས་བཤད་ཀྱི་ཡོད་རེད། དེ་བཤད་པ་བྱས་པ་ལ། བྱམས་པ་ཟེར་ཡ་ཅིག་དང་སྙིང་རྗེ་ཟེར་ཡ་གི་གཉིས་ཡོད་རེད་པ། དེ་དང་པོ་དེ་ལ་མགོ་ཚོས་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་བོད་པ་ཕལ་མོ་ཆེའི་ཁ་ནང་ལ་བྱམས་པ་ཟེར་ཡ་དང་སྙིང་རྗེ་ཟེར་ཡ་དང་བྱམས་སྙིང་རྗེ་ཟེར་ཡ་དེ་ཚོ་མཉམ་དུ་འདྲ་པོ་ཅིག་ཡོད་པ་རེད། ཡིན་ན་ཡང་བྱམས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། སྙིང་རྗེ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། ཡང་དེ་མཚམས་རེ་མཚམས་རེ་འཁྲུག་བསྡད་མཁན་གྱི་ཡང་མི་ཁ་ཤས་ཡོད་སྲིད་གི་རེད་པ། བྱམས་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ལབ་པ་ཡིན་ན། སེམས་ཅན་ཐམས་ཅད་བདེ་བ་དང་འཕྲད་ན་བསམ་ཡ་གི་བསམ་བློ་དེ་ལ་ཡང་བྱམས་པ་ཟེར་གི་རེད། བྱམས་པ་ཟེར་དུས་སེམས་ཅན་ཐམས་ཅད་བདེ་བ་དང་འཕྲད་ན་བསམ་ཡ་གི་བསམ་བློ་དེ་ལ་བྱམས་པ། སྙིང་རྗེ་ཟེར་དུས་ཙམ་པ་ལ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བསམ་ཡ་གི་བསམ་བློ་དེ་ལ་ཡང་སྙིང་རྗེ་ཟེར་གི་ཡོད་རེད། ཁོ་གཉིས་མཉམ་དུ་མཉམ་དུ་འགྲོ་ཡ་ཅིག་རེད་དེ། ཡིན་ན་ཡང་ངོ་བོ་རྣམ་པ་དེ་མི་འདྲ་བ་མི་འདྲ་བ་ཆགས་ཀྱི་ཡོད་རེད། དེ་འདྲའི་ཡོད་པའི་ནང་ལོགས་ནས་དང་པོ་བྱམས་པ་གི་སྐོར་ལ་ཞུས་པ་བྱས་པ་ལ། བྱམས་པ་ཚད་མེད་པའི་སྐོར་ལ་ཞུས་པ་བྱས་པ་ལ། དང་པོ་དེ་ལ། དབྱེ་བ་དེ་ག་ཚོད་ཡོད་རེད་ཟེར་ལབ་ན། བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་གཉིས་ཀ་ལ་དབྱེ་བ་གསུམ་ཡོད་རེད། སེམས་ཅན་ཙམ་ལ་དམིགས་པའི་བྱམས་པ། ཆོས་ལ་དམིགས་པའི་བྱམས་པ། དམིགས་མེད་ལ་དམིགས་པའི་བྱམས་པ་ཟེར་ནས་བྱམས་པ་གསུམ་རེད། སེམས་ཅན་ཙམ་ལ་དམིགས་པའི་བྱམས་པ་ཟེར་དུས་ཙམ་པ་ལ། གཅིག་གིས་མི་རྟག་པ་རྟོགས་པའི་ཤེས་རབ་དང་། སྟོང་ཉིད་རྟོགས་པའི་ཤེས་རབ། དེ་ཚོ་གང་གིས་ཀྱང་མ་ཟིན་པའི་ཐོག་ནས། སེམས་ཅན་དེ་ལ་དམིགས་ནས་ བདེ་བ་དང་འཕྲད་ན་བསམ་ཡས་ཀྱི་བསམ་བློ་དེ་ལ་སེམས་ཅན་ཙམ་ལ་དམིགས་པའི་བྱམས་པ་ཟེར་གྱི་རེད། གཉིས་པ། ཆོས་ལ་དམིགས་པའི་བྱམས་པ་ཟེར་ཡས་དེ་ག་རེ་ཟེར་གྱི་རེད་ཟེར་ལབ་པ་ཡིན་ན། བྱམས་པ་ཁོ་རང་གིས་ཆོས་མི་རྟག་པ་ལ་དམིགས་པའི་སྐད་ཆ་མ་རེད་དེ། མི་རྟག་པ་སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཐོག་ནས། ཨ་ནི་སེམས་ཅན་དེ་ལ་ཡང་དམིགས་པའི་བདེ་བ་དང་འཕྲད་ན་བསམ་ཡས་ཀྱི་བསམ་བློ་དེ་ལ་ཡང་ཆོས་ལ་དམིགས་པའི་བྱམས་པ་ཟེར་གྱི་ཡོད་རེད། དམིགས་མེད་ལ་དམིགས་པའི་བྱམས་པ་ཟེར་ཡས་དེ་ཡང་། བྱམས་པ་ཁོ་རང་གིས་དམིགས་མེད་སྟོང་པ་ཉིད་ལ་དམིགས་པའི་དོན་དག་མ་རེད། སེམས་ཅན་བདེན་པར་མེད་པ། སེམས་ཅན་རང་བཞིན་མེད་པ། སེམས་ཅན་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཐོག་ནས་སེམས་ཅན་དེ་དང་དེ་ལ་དམིགས་ནས་བདེ་བ་དང་འཕྲད་ན་བསམ་པའི་བསམ་བློ་དེ་ལ་ཡང་དམིགས་མེད་ལ་དམིགས་པའི་བྱམས་པ་ཟེར་བ་རེད། དམིགས་མེད་ལ་དམིགས་པ་ལབ་དུས་ཙམ་པ་ལ་བྱམས་པ་ཁོ་རང་གིས་དམིགས་མེད་ལ་དམིགས་པའི་སྐད་ཆ་མ་རེད། སེམས་ཅན་བདེན་པར་མེད་པ། བདེན་པར་དམིགས་སུ་མེད་པའི་སེམས་ཅན་ལ་དམིགས་ནས་ཨ་ནི་སྐྱེས་པའི་བྱམས་པ་ཡིན་ཙང་དམིགས་མེད་ལ་དམིགས་པའི་བྱམས་པ་ཟེར་གྱི་ཡོད་རེད། ཚིག་ཡར་བསྡུས་བཞག་པ་རེད། དེ་འདྲས་བྱས་ནས་དབྱེ་བ་མི་འདྲ་བ་གསུམ་ཡོད་རེད། དབྱེ་བ་ཕྱེ། དེའི་གཞུག་གུ་དེ་ལ་དམིགས་ཡུལ་དེ་ག་རེ་རེད། དེ་འདྲ་བའི་གི་བྱམས་པ་གསུམ་པོ་དེ་གི་དམིགས་ཡུལ་དེ་ག་རེ་རེད་ལབ་ན་སྟོང་ཉིད་མ་རེད། མི་རྟག་པ་མ་རེད། སེམས་ཅན་རང་རེད། དེ་གལ་ཆེན་པོ་རེད་པ། སེམས་ཅན་རང་ལ་དམིགས་ཡུལ་དེ་བྱེད་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ལ་དམིགས་ཡུལ་དེ་བྱེད་ཀྱི་ཡོད་རེད། གསུམ་པ་དེ་ག་རེ་རེད་ལབ་པ་ཡིན་ན་རྣམ་པ་ཟེར་མཁན་དེ་རེད། ཆོས་ལ་དམིགས་པའི་བྱམས་པ་ཡིན་ནའི་འདྲ་འདུག་དམིགས་མེད་ལ་དམིགས་པའི་བྱམས་པ་ཡིན་ནའི་འདྲ་འདུག་སེམས་ཅན་ཙམ་ལ་དམིགས་པའི་བྱམས་པ་ཡིན་ནའི་འདྲ་འདུག་ཁོ་ཚོ་གི་རྣམ་པ་དེ་ག་རེ་རེད་ལབ་པ་ཡིན་ན། སེམས་ཅན་དེ་དག་བདེ་བ་དང་འཕྲད་ན་བསམ་པའི་གི་བསམ་བློ་དེ། འཕྲད་ན་སྙམ་པའི། འཕྲད་ན་སྙམ་པ་དེ་ད་རྣམ་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁོ་རྣམ་པ་ཟེར་མཁན་དེའི་ནང་ལོགས་ལ་བདེ་བ་དང་འཕྲད་ན་བསམ་པའི་གི་བསམ་བློ་དེ་རང་ཡོད་པ་རེད། དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་བཞི་པ་དེ་གལ་ཆེན་པོ་ཞིག་ད་གལ་ཆེ་ཤོས་དེ་བཞི་པ་དེ་རེད། ད་བྱམས་པ་དེ་ག་འདྲས་སེ་སྒོམ་དགོས་རེད། སྒོམ་པའི་ཐབས་དེ་ག་འདྲས་ཅིག་རེད་ལབ་པ་ཡིན་ན། ད་དེ་གཙོ་བོ་དེ་དགེ་བའི་བཤེས་གཉེན་རྣམ་པའི་སྐུ་མདུན་ནས་ཁྲིད་དང་མན་ངག་སེམས་ཁྲིད་ཞུ་ཡ་རེད་མ་གཏོགས། ཚིག་སྐམ་པོ་གཅིག་གི་ཐོག་ནས་ར་འཕྲོད་ཡ་ད་གལ་ཡོད་མ་རེད། ཡིན་ན་ཡང་འགྲེལ་བཤད་ག་འདྲ་རྒྱག་གི་ཡོད་རེད་ལབ་པ་ཡིན་ན་སྒོམ་པའི་གི་ཐབས་དེ་གཅིག་རེད། ག་རེ་རེད་ཟེར་ན་བཀའ་དྲིན་བསམ་དགོས་རེད། གང་ཟག་གང་དང་གང་ལ་དེ་ལ་དམིགས་པའི་བྱམས་པ་སྐྱེ་རོགས་བྱེད་ཀྱི་མི་འདུག་ན། དེ་གི་བཀའ་དྲིན་ཅིག་དྲན་ཡོང་ན་དེ་བྱམས་པ་སྐྱེ་ཡ་ལ་ལས་སླ་བ་ཡོད་རེད། དཔེར་ན་མི་གཅིག་ལ་ཁོ་དཔེ་མཚམས་མཚམས་མ་རུང་བའི་བསམ་བློ་དང་ཁོ་ལ་མ་རུང་བའི་ཅིག་གི་བློ་དེ་འདྲ་ང་ཚོའི་རྒྱུད་ལ་སྐྱེས་ཡོང་ན། སེམས་ཅན་དེ་ལ་དམིགས་ནས། ཨོ་ཁོས་སྔོན་མ་ང་ལ་ཡག་པོ་ཞེ་པོ་བྱས་མྱོང་ད། ཁོས་ང་ལ་སྔོན་མ་ཡག་པོ་ཞེ་པོ་བྱས་མྱོང་བསམ་ཡས་ཀྱི་བསམ་བློ་ཅིག་གི་སྐད་ཅིག་གཅིག་ཚུན་ཆད་ཅིག་སྐྱེས་པ་ཡིན་ན་ཡང་དེ་ལ་དམིགས་པའི་ཁོང་ཁྲོ་དང་ཨ་ནི་སྡང་བའི་བསམ་བློ་དེ་མར་འཇགས་རུ་འགྲོ་གི་རེད་བ། ག་དུས་ཡིན་ན་ཡང་དེ་གི་བཀའ་དྲིན་ཅིག་དྲན་ཡོང་ན་བཀའ་དྲིན་བསམ་ཤེས་ཟེར་གྱི་འདུག Attitude of gratitude ཟེར་ནས་དེང་སང་ཅིག་བཀའ་དྲིན་ཞེ་དྲག་རྩ་ཆེན་པོ་བརྩི་གི་འདུག་བཀའ་དྲིན་དྲན་པའི་གཞུག་གུ་དེ་ལ་དེ་ལ་དམིགས་པའི་བྱམས་པ་སྐྱེ་ཡ་དེ་ལ་མགྱོགས་པ་ཡོད་རེད། ད་ང་ཚོ་བཀའ་དྲིན་ག་རེ་ག་རེ་དྲན་ཡོད་རེད། ཚེ་འདི་གི་གཅིག་པུ་གི་དབང་དུ་མ་རེད་བ། སྐྱེ་བ་ནས་ཚེ་རབས་ཐམས་ཅད་ལ་སོ་སོ་ལ་ལས་འབྲེལ་ཡོད་མཁན་རྐྱང་རྐྱང་རེད། ཡིན་པ་ཡིན་ཙང་དེ་གི་བཀའ་དྲིན་དྲན་ཡ་ཡོད་རེད་བ། དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་བྱས་པ་ཡིན་ན། ད་སོ་སོ་གི་ག་རེ་ཟེར་དགོས་རེད། མི་འདྲ་མིན་སྣ་ཚོགས་རེད། ཁ་ཤས་ཁ་ཤས་ཀྱིས་སོ་སོ་ལ་ལུས་བསྐྱེད་པའི་བཀའ་དྲིན་ཡོད་རེད། ཁ་ཤས་ཀྱིས་སོ་སོ་གི་ཆེད་དུ་དཀའ་བ་བསྐྱེད་པའི་བཀའ་དྲིན་ཡོད་རེད། ཁ་ཤས་ཀྱིས་སོ་སོ་ལ་ཡང་སྲོག་སྦྱིན་པ་དང་མི་འཇིགས་པ་སྦྱིན་པའི་གི་བཀའ་དྲིན་ཡོད་རེད། ཁ་ཤས་ཀྱིས་སོ་སོ་ལ་ཡང་འཇིག་རྟེན་གྱི་ལམ་བསྟན་པའི་བཀའ་དྲིན་ཡོད་རེད། སོ་སོ་ལ་ཁ་ཤས་ལ་ཅིག་གི་འཇིག་རྟེན་པ་ཙམ་མ་ཡིན་པར་ཆོས་ཕྱོགས་ཀྱི་ལམ་སྟོན་པའི་ཆོས་གྲོགས་དེ་འདྲ་ལ་ཅིག་གི་བྱམས་པ་མ་སྐྱེས་པ་ཡིན་ན། ཆོས་གྲོགས་དེ་གས་རང་ཉིད་ལ་ཡང་དམ་པའི་གི་ལམ་སྟོན་པའི་བཀའ་དྲིན་ཡོད་རེད་བ། དེ་འདྲའི་གི་བཀའ་དྲིན་དེ་གས་དེ་ཡིད་ལ་དྲན་ན་ཨ་ནི་བྱམས་པ་སྐྱེ་ཡ་ལ་མྱུར་བ་ཡོད་རེད། དེ་འདྲ་ཡིན་ཙང་བྱམས་པ་སྐྱེ་བའི་ཐབས་ལམ་ཡག་ཤོས་དེ་ཡིན་ན་དྲིན་དྲན་རེད། Attitude of gratitude འོ་དེ་ཆགས་ཡོད་རེད། ད་དེའི་གཞུག་གུ་དེ་ལ་འབྱོངས་པའི་ཚད་ཟེར་ཡ་དེ་གལ་ཆེན་པོ་ཞིག་རེད། འ་འོག་བ་ཡ་བཏགས་འབྱ་ན་རོ་འབྱོ་ང་ས་འབྱོངས། འབྱོངས་ཟེར་ལབ་དུས་ཙམ་པ་ལ་དེ་འདྲ་བའི་བྱམས་པ་དེ་ད་ག་དུས་ཅིག་ལ་སྐྱེས་ན་ད་ཁྱེད་རང་ལ་སྐྱེས་པའི་གི་མཚམས་འདྲ་བོ་དེ་གོ་ཆོད་ཀྱི་ཡོད་རེད། Graduation འདྲ་བོ་དེ་ག་དུས་རེད་ཟེར་ནས་ལབ་ཡོང་ན། ཨ་ནི་བྱམས་པ་ཚད་མེད་སྐྱེས་པའི་གི་མཚམས་འདྲ་བོ་དེ་སེམས་ཅན་ཐམས་ཅད་ལ་དམིགས་ནས། སོ་སོ་ལ་བསམ་བློ་མ་བཏང་བ་བྱས་ནས་སེམས་ཅན་དེ་རྣམས་ཁོ་ན་ཨ་ནི་བདེ་བ་བྱུང་ན་བསམ་ཡས་ཀྱི་བསམ་བློ་དེ་ནམ་བྱུང་བ་ཡིན་ན་ཡང་ཨ་ནི་ཁྱེད་རང་ལ་ཡང་བྱམས་པ་ཚད་མེད་བྱམས་པ་སྐྱེས་པའི་ཨ་ནི་མཚམས་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་ལ་མི་རྟག་པའི་ཐོག་ནས་ཟིན་ན་ཆོས་ལ་དམིགས་པ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་སོང་ན་ དམིགས་མེད་ལ་དམིགས་པ་འདུག་ཆགས་འགྲོ་གི་ཡོད། གང་ལྟར་བྱམས་པ་ཚད་མེད་ཟེར་ཡག་གི་བྱམས་པ་ཁོ་རང་གི་ཚད་གཞི་དེ་ཡིན་ན་སེམས་ཅན་ཐམས་ཅད་ལ་དམིགས་ནས་བདེ་བ་དང་འཕྲད་ན་བསམ་པའི་གི་བསམ་བློ་དེ་སྐྱེས་སོང་ན་བྱམས་པ་སྐྱེས་པའི་མཚམས་དེ་ཆགས་ཀྱི་ཡོད་རེད། ད་ཕན་ཡོན་ཟེར་ཡག་དེ་ཚོ་ནི་ད་རྗེས་ལ་སྙིང་རྗེའི་སྐབས་ལ་ཞུས་པ་ནང་བཞིན་རེད་ལ། གང་ལྟར་སེམས་ག་རེ་ཟེར་དགོས་རེད། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་ན་སེམས་ཅན་ག་རེ་ཟེར་དགོས་རེད། སངས་རྒྱས་གྲངས་མེད་པ་དེ་ལ་མཆོད་པ་ཕུལ་བ་ལས་བྱམས་པ་ཚད་མེད་གཅིག་རྒྱུད་ལ་སྐྱེས་པ་ཡིན་ན་ཕན་ཡོན་ཆེ་བ་ཡོད་རེད་གསུངས་རེད། ད་དེ་དངོས་ཡོད་གནས་ཚུལ་རང་རེད། གང་ཡིན་ཟེར་ནས་ལབ་པ་ཡིན་ན། སེམས་ཅན་རྣམས་ཀྱིས་སངས་རྒྱས་ལ་མཆོད་པ་བྱས་ནས་སངས་རྒྱས་ཐུགས་མཉེས་དགོས་ཀྱི་ཡོད་ན། སངས་རྒྱས་ཐུགས་མཉེས་པའི་ཐབས་ལམ་ཡག་ཤོས་དེ་ག་རེ་རེད་ཟེར་ལབ་ན། སངས་རྒྱས་ཀྱིས་ག་རེ་དགོངས་ཡོད་རེད་ཟེར་ན། མགོན་པོ་ག་དུས་ཡིན་ནའི་སེམས་ཅན་དགོངས་ཀྱི་ཡོད་རེད། སེམས་ཅན་ལ་དམིགས་པའི་གི་བསམ་བློ་ཡག་པོ་ཞིག་སྐྱེས་སོང་ན། ད་སངས་རྒྱས་ཐམས་ཅད་ཐུགས་མཉེས་པ་དེ་ད་དངོས་གནས་དྲང་གནས་ཀྱི་མཆོད་པ་དེ་དེ་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་། སྟོང་གསུམ་གྱི་སྟོང་ཆེན་པོའི་གི་འཇིག་རྟེན་གྱི་ཁམས་འདི་རིན་པོ་ཆེ་གི་སྣོད་ཀྱིས་ཡོངས་སུ་བཀང་སྟེ་སངས་རྒྱས་དཔག་ཏུ་མེད་པ་ལ་མཆོད་པ་ཕུལ་བ་ལས་བྱམས་པ་ཚད་མེད་རྒྱུད་ལ་སྐྱེས་ན་ཕན་ཐོགས་ཆེ་བ་ཡོད་རེད། དེ་གསུངས་པ་རེད། ད་དེ་བྱས། དེའི་ཐོག་ནས་བྱམས་པ་ཚད་མེད་དེ་ཚར་ནས། སྙིང་རྗེ་ཚད་མེད་ཟེར་ཡ་དེ་ད་དེ་གོང་ལ་བཤད་པ་ནང་བཞིན་བྱས་ནས། དབྱེ་བ་རེད། དམིགས་ཡུལ་རེད། རྣམ་པ་རེད། སྒོམ་པའི་ཐབས་རེད། འབྱོངས་པའི་ཚད་རེད། སྒོམ་པའི་ཕན་ཡོན་ཟེར་ནས་དྲུག་ཡོད་པའི་ནང་ལོགས་ནས་དང་པོ། ཨ་ནི་དབྱེ་བ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་ནས་གསུམ་ཡོད་པ་དེ་ད་དེ་གོང་ནང་བཞིན་རེད། ད་དབུ་མ་འཇུག་པའི་ནང་ལ་གསུངས་པ་དེ་རེད། ད་དེའི་ནང་གི་དམིགས་ཡུལ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། གོང་ལ་བཤད་པ་ནང་བཞིན་བྱས་ནས་མི་རྟག་པ་མ་རེད། སྟོང་ཉིད་མ་རེད། སེམས་ཅན་རེད། རྣམ་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། སྙིང་རྗེ་ཡིན་པ་ཡིན་ཙང་སེམས་ཅན་རྣམས་སྡུག་བསྔལ་དང་བྲལ་ན་བསམ་པའི་བསམ་བློ་དེ་སྙིང་རྗེ་རེད། སྒོམ་པའི་ཐབས་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་མར་ཤེས་པ་ལ་སོགས་པ་དང་དྲིན་དྲན་པ་དེ་ཚོ་རེད། དཔེར་ན་སེམས་ཅན་ཐམས་ཅད་ལོག་ལ་ད་སྐྱེ་བ་ལ་ཐོག་མ་མེད་པ་སྒྲུབ། སྐྱེ་བ་ལ་ཐོག་མ་མེད་པ་ཡིན་ན་རང་ཉིད་ཀྱི་ཨ་ནི་སྐྱེ་བ་ཚད་མེད་པ་ཅིག་གི་སྔོན་དུ་རང་ཉིད་ལ་མར་བྱེད་མ་མྱོང་མཁན་སེམས་ཅན་སུ་གཅིག་ཀྱང་མེད་པ་དེ་སྒྲུབ། དེ་བསྒྲུབས་ནས་སེམས་ཅན་ཐམས་ཅད་མར་བྱེད་མྱོང་བ་དེ་ཤེས་ཚར་བའི་གཞུག་གུ་དེ་ལ། རང་ཉིད་ལ་བཀའ་དྲིན་ཤིན་ཏུ་ཆེ་བའི་ཨ་མ་དེས་དམྱལ་བའི་གི་སྡུག་བསྔལ་མྱོང་ན་ད་ག་བ་ངས་རྩ་བ་ཉིད་ནས་བཟོད་ས་མ་རེད་བསམ་ནས། དམྱལ་བའི་སྡུག་བསྔལ་དང་བྲལ་ན་བསམ་ཡ། ཡི་དྭགས་ཀྱི་སྡུག་བསྔལ་དང་བྲལ་ན་བསམ་ཡ། དུད་འགྲོ་གི་སྡུག་བསྔལ་དང་བྲལ་ན་བསམ་ཡ། ལྷ་དང་ལྷ་མ་ཡིན་གྱི་སྡུག་བསྔལ་དང་བྲལ་ན་བསམ་ཡ། འཇིག་རྟེན་གྱི་དབང་དུ་བྱས་པ་ཡིན་ན་ཡང་སྐྱེ་རྒ་ན་འཆི་འཁོར་བའི་སྡུག་བསྔལ་དེ་དག་ཐམས་ཅད་དང་བྲལ་ན་བསམ་ཡ་གི་བསམ་བློ་དེ་སླེབས་བསྡད་ན། ད་དེ་འདྲའི་བྱས་ནས་སྒོམ་ཡོང་ན་ད་སྙིང་རྗེ་སྒོམ་པའི་བརྒྱུད་རིམ་འདྲ་པོ་དེ་འདུག་སེ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ཐམས་ཅད་ཀྱི་ནང་ལོགས་ནས་རྩ་བ་དེ་སྙིང་རྗེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་པོའི་གི་ནང་ལོགས་ལ། ད་ངས་དྲན་པ་གསོ་ཡ་ལ། ང་ཚོ་ཐེག་ཆེན་གྱི་ལམ་གྱི་རྩ་བ་དེ་སྙིང་རྗེ་རེད། དེ་འདྲ་ཡིན་པ་ཡིན་ཙང་སྙིང་རྗེ་དེ་ཐེག་ཆེན་གྱི་ལམ་གྱི་རྩ་བ་ལ་བཞག་ནས། རྒྱུ་དང་འབྲས་བུ་གཞན་པ་དེ་ཚོ་བྲལ་ཏེ་སྙིང་རྗེ་ཆེན་པོའི་རྒྱུ་སྙིང་རྗེ་ཆེན་པོའི་འབྲས་བུ་བྱས་ནས་འདུག་སེ་འགྲོ་དགོས་རེད་ཟེར་ནས་ས་བཅད་གཉིས་བཀྲམ་ཡོད་རེད་བསམ་བྱུང་། ཐེག་ཆེན་གྱི་ལམ་གྱི་རྩ་བ་སྙིང་རྗེར་བསྟན་པ་དང་། རྒྱུ་འབྲས་གཞན་རྣམས་དེའི་རྒྱུ་དང་འབྲས་བུར་བསྟན་པའོ་ཟེར་ནས་གསུངས་ཡོད་རེད། དེའི་དཔེ་གོ་བ་ཟབ་པོ་ཞེ་པོ་ཅིག་ཡོད་རེད། སྙིང་རྗེ་དེ་ཐེག་ཆེན་གྱི་ལམ་གྱི་རྩ་བ་རེད། དེ་སྒྲུབ། དེ་ནས་རྒྱུ་འབྲས་གཞན་པ་དེ་འདྲ་ཡོང་གི་འདུག་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་དེ་ཚོ་ག་རེ་རེད་ལབ་པ་ཡིན་ན། སྙིང་རྗེ་གི་རྒྱུ་རེད། ལྷག་བསམ་དང་སེམས་བསྐྱེད་དེ་ཚོ་ག་རེ་རེད་ཟེར་ན་སྙིང་རྗེ་གི་འབྲས་བུ་རེད། ད་དེ་ལྷག་མ་ཚང་མ་ལོ་སྙིང་རྗེ་ཆེན་པོའི་འབྲས་བུ་རེད་ཟེར་ནས་གསུངས་ཡོད་རེད་བ། དེ་འདྲ་ཡིན་ཙང་ཐེག་ཆེན་གྱི་ལམ་གྱི་རྩ་བ་སྙིང་རྗེ་བསྟན་པ་དང་རྒྱུ་འབྲས་གཞན་རྣམས་དེའི་རྒྱུ་དང་འབྲས་བུ་བསྟན་པའོ་ཟེར་ནས་གསུངས་ཡ་དེ་ནང་བཞིན་བྱས་ནས། འདི་ལ་ཡིན་པ་ཡིན་ན་ཡང་ད་སྙིང་རྗེ་དེ་ཧ་ལས་པའི་གལ་ཆེན་པོ་ཅིག་ཡིན་པ་རེད། ད་དེའི་གཞུག་གུ་དེ་ལ་འབྱོངས་པའི་ཚད་དེ་ནི་སེམས་ཅན་ཐམས་ཅད་ལ་དམིགས་ནས། སེམས་ཅན་དབྱེ་བ་མེད་པར་རིས་སུ་མ་ཆད་པའི་སེམས་ཅན་ཐམས་ཅད་ལ་དམིགས་ནས། རྣམ་པ་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཅན་ཅིག་ད་ནམ་རྒྱུད་ལ་སྐྱེས་སོང་ན་འབྱོངས་པའི་ཚད་རེད། ད་ཕན་ཡོན་ག་རེ་ཡོད་རེད་ཟེར་ནས་ལབ་པ་ཡིན་ན། མདོ་གཅིག་གི་ནང་ལུང་དྲངས་ཡ་དེ་ད་ག་ས་ག་ལ་དྲངས་ཡོད་རེད། ད་ཅིག་ག་རེ་ཟེར་དགོས་རེད། མང་པོ་ཞེ་པོ་ཡོན་ཏན་མང་པོ་ཞེ་པོ་ཅིག་གི་རྣམ་གྲངས་མང་པོ་ཞེ་པོ་ཅིག་དེ་རྒྱུད་ལ་སྐྱེ་དགོས་མ་རེད། ཆོས་གཅིག་རྒྱུད་ལ་སྐྱེས་སོང་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་ལག་མཐིལ་ལ་བཞག་པ་ནང་བཞིན་ཅིག་ཡོང་གི་རེད། ཆོས་གཅིག་དེ་ག་རེ་རེད་ལབ་ན་སྙིང་རྗེ་རེད། ཟེར་ནས་མདོ་ནང་ལ་དེ་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་སྙིང་རྗེ་ཆེན་པོ་དེ་རྒྱུད་ལ་གཅིག་སྐྱེ་རོགས་བྱས་སོང་ན། ད་དེ་གི་འབྲས་བུ་སྤྱོད་པའི་ལྷག་བསམ་དང་སེམས་བསྐྱེད་དང་སེམས་བསྐྱེད་དེ་གིས་དྲངས་པའི་ཨ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཉམས་ལེན་གྱི་ད་བྱ་བ་ཡོངས་སུ་རྫོགས་པ་ཅིག་སྙིང་རྗེ་ཆེན་པོ་ལ་བརྟེན་ནས་རྒྱུད་སྐྱེ་ཐུབ་ཡ་ཅིག་རེད་བ། དེ་འདྲ་ཡིན་པ་ཡིན་ཙང་སྙིང་རྗེ་ཆེན་པོ་དེ་ཧ་ལས་པའི་གལ་ཆེན་པོ་རེད་ཟེར་ནས་འོ་འདུག་སེ་བྱས་ནས་བཀའ་གནང་ཡོད་རེད། ད་སྙིང་རྗེ་ཆེན་པོ་དེ་དེ་འདྲའི་ཞིག་རྒྱུད་ལ་སྐྱེ་ཡ་དེ་གལ་ཆེན་པོ་ཡིན་པ་ཡིན་ན། ད་དེ་ཉམས་སུ་ལེན་ཡ་ལ་ག་འདྲས་བྱེད་དགོས་འདུག་དེའི་རྗེས་ལ་ག་རེ་བྱེད་དགོས་རེད་ཟེར་ནས་ལབ་ཡོང་ན། ད་ང་ཚོ་ལེའུ་བརྒྱད་པ་ལེའུ་རྗེས་མའི་ནང་ལོགས་ལ་ང་ཚོ་སྦྱང་གི་རེད། ཐུགས་རྗེ་གནང་། ལེའུ་རྗེས་མའི་ནང་མཇལ་ཡོང་།